དེ་རིང་གསར་འགྱུར་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་11པའི་ཚེས་18ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཏོར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་སྐོར་ལ། བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་11པའི་ཚེས་པ་18ཉིན་ཀ་ཉི་ཧོང་ནས་ཆིབས་ཐོན་གྱིས་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཏོར་གྱི་གནམ་ཐང་ཇིང་གིས་ཁཱན་ལ་ཡང་དུ་ཞབས་སོར་འཁོད་གནང་མཛད་པ་རེད། ད་ད་ལྟ་གཟིགས་ཞུ་བ་ནང་བཞིན་རྣམ་པ་ཚོས་དེ་རིང་ཉི་མ་ཉིན་གང་སོག་ཡུལ་ལ་ཡང་ད་ལྟ་སོག་ཡུལ་རྒྱལ་ས་ཨུ་ལན་པ་ཏོར་ལ་ཡང་གངས་དུ་བཏང་སོང་། བཤད་སྲོལ་བྱས་པ་ཡིན་ན། གནམ་གཤིས་སྔོན་བརྡ་གཞིར་བཟུང་བྱས་པ་ཡིན་ན། ཀླད་ཀོར་འོག་གི་ཨ་ནི་གྲངས་ཚད་45ལ་ཡང་འདུག་རེད་ཤག་ཨ་ནི་ཡིན་པ་ཡིན་ནའི་སོག་ཡུལ་ཁོ་རང་ཚོས་འདི་ལ་ཡང་རྟེན་འབྲེལ་བརྩིས་གནང་གི་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་ཨུ་ལན་པ་ཏོར་གྱི་ཇིང་གིས་ཁཱན་གྱི་གནམ་ཐང་དུ་སོག་ཡུལ་གྱི་ཕྱི་དྲོའི་ཆུ་ཚོད་4དང་ཕྱེད་ཀ་ཙམ་ལ་ཉི་ཧོང་ནས་ཞབས་སོར་འཁོད་སྐབས། སོག་ཡུལ་གཞུང་གི་སྐུ་ཚབ་དང་དགའ་ལྡན་དགོན་པ་གཙོས་པའི་སོག་ཡུལ་གྱི་དགོན་སྡེ་ཁག་གི་མཁན་པོ་རྣམ་པ། རྒྱ་གར་གཞུང་གི་སྐུ་ཚབ་སོགས་ཕེབས་བསུར་བཅར་འདུག་ཅིང་། སོག་ཡུལ་དུ་བཅའ་བཞུགས་བོད་རིགས་བླ་སྤྲུལ་དགེ་བཤེས་དང་སོག་ཡུལ་གྱི་དད་ལྡན་པ་ཁག་ཅིག་ཀྱང་ཕེབས་བསུར་བཅར་ཡོད་པ་རེད། ཕྱི་ཚེས་18སྔ་ཐོག་ནས་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཏོར་རུ་གངས་བབས་ཤིང་། གནམ་གཤིས་ཀྱི་གྲང་ཚད་ནི་ཀླད་ཀོར་འོག་གི་སེལ་ཤི་ཡས་25སྟེ། ཧ་ཅང་གྲང་ངར་ཆེ་བའི་ཉིན་མོ་ཞིག་ཆགས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་གནམ་ཐང་ནས་ཐད་ཀར་སོག་ཡུལ་གཞུང་གི་མགྲོན་ཁང་ཨིག་ཐན་གྷལ་རུ་གདན་འདྲེན་ཞུས་ཤིང་། གསོལ་མགྲོན་ཁང་དེའི་ནང་ནམ་རྒྱུན་ཕྱིའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་སོག་ཡུལ་དུ་ཕེབས་སྐབས་བཞུགས་ཡུལ་གྱི་མགྲོན་ཁང་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་སྐོར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་དོན། ལགས་སོ། ཨ་ནི་དེ་རིང་ཚེས་པ་18ཉིན་མོ་དེ། སྤྱི་ཟླ་11པའི་ཚེས་པ་18ཉིན་མོ་དེ་སོག་པོ་རྒྱལ་ས་ཨུ་ལན་པ་ཏོར་ལ་ཡར་དུ་ཞབས་སོར་འཁོད་གནང་སོང་། ཨ་ནི་སང་ཉིན་ཚེས་པ་19ཉིན་མོ་དེ་དགའ་ལྡན་དགོན་པའི་གནས་གཟིགས་ཕེབས་རྒྱུ་བྱས། ཚེས་པ་དེའི་རྗེས་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་ཆོས་འབྲེལ་འབྲེལ་བ་དང་། དེའི་རྗེས་ལ་ཉི་མ་གཉིས་ཨ་ནི་ནང་པ་ནང་ཆོས་དང་ཚན་རིག་པའི་བགྲོ་གླེང་འདུག་བྱས་བྱས་ཨ་ནི་ཚེས་པ་23ཉིན་མོ་དེ་ཕར་ཉི་ཧོང་ལ་ཡ་ཕར་ཞབས་སོར་འཁོད་འགྲོ་གི་ཡོད་རེད། ཡང་ཤེས་རྟོགས་བྱུང་བར་བྱས་ན། ཕྱི་ཟླ་11པའི་ཚེས་19སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་གྱི་དགོན་པ་ཆེ་ཤོས་དགའ་ལྡན་ཐེག་ཆེན་གླིང་དུ་གནས་གཟིགས་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་གྱི་མངའ་སྡེ་21གི་དགོན་སྡེ་ཁག་གི་མཁན་པོ་དང་དབུ་ཁྲིད་རྣམས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་ཅིང་། ཡང་སོག་ཡུལ་ནང་པའི་དབུ་ཁྲིད་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པའི་བླ་བྲང་དུ་ཞབས་བཅགས་རྒྱུ་ཡིན་འདུག་སོག་ཡུལ་དགའ་ལྡན་དགོན་པ་འདི་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་ལྔ་པས་ཕྱི་ལོ་1805ལོར་ཕྱག་བཏབ་པ་ཞིག་ཡིན་ཞིང་། ཕྱི་ལོ་1904ལོར་དབྱིན་ཇིའི་དམག་བོད་དུ་འབྱོར་སྐབས། ༸གོང་ས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་སོག་ཡུལ་དུ་ཉེན་གཡོལ་ཆེད་ཕེབས་སྐབས་དགོན་པ་འདིར་ཟླ་བ་ཁ་ཤས་རིང་བཞུགས་གནང་མཛད་ཡོད་པ་རེད། སོག་ཡུལ་ནི་བོད་ཀྱི་ནང་ཆོས་ཉམས་ལེན་བྱ་ཡུལ་གྱི་ནང་པའི་ཡུལ་གྲུ་ཞིག་ཡིན་ཞིང་། ལོ་རྒྱུས་ཐོག་སོག་པོ་དང་བོད་བར་གྱི་འབྲེལ་ལམ་སྤྱི་དང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བླ་སློབ་ཀྱི་འབྲེལ་ལམ་ནི་ཐུན་མོང་མ་ཡིན་པ་ཞིག་བྱུང་ཡོད་པ་དང་། དུས་ད་དུང་ཡང་སོག་པོའི་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཞུ་བཞིན་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནམ་ཐང་དུ་ཞབས་སོར་འཁོད་སྐབས་སོག་པོའི་ནང་གཅོད་ཀྱི་དབྱངས་དང་ཆོས་གླུ་གཏོང་མཁན་གྲགས་ཅན་ཀུན་མཛེས་ལགས་ཀྱིས་སོག་པོའི་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཞབས་སོར་འཁོད་པར་ཧ་ཅང་གི་དགའ་པོ་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་བྱུང་། ད་སྐྱབས་མགོན་རིན་པོ་ཆེ་སོག་ཡུལ་རྒྱལ་ས་ཨུ་ལན་བཱ་ཏོར་ལ་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཕེབས་སྐབས་ཚང་མ་དགའ་བསུ་ཞུས་ནས་སྒུག་བསྡད་ཡོད། ད་ལྟ་སོག་ཡུལ་ལ་གནམ་གཤིས་དཔེ་གྲང་མོ་ཞེ་པོ་འདུག་མའི་ནས་45རེད་ཤག་ཡིན་ན་ཡང་སོག་པོ་མི་མང་འདི་ཚོ་ཡང་ཚང་མ་སྒུག་བསྡད་ནས་ཡང་ཨ་ནི་དགའ་བསུ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་སྒུག་བསྡད་ཡོད་རེད། སོག་ཡུལ་ནང་བཅའ་སྡོད་གནང་མཁན་བོད་མི་དེ་ཙམ་མང་པོ་མེད་ཅིང་། བླ་སྤྲུལ་དགེ་བཤེས་སོགས་དགེ་འདུན་པ་ཡིན་པ་དང་། ཁོང་རྣམ་པའི་ཁྲོད་ནས་དེ་སྔ་བོད་ནང་ཙན་དན་དགོན་གྱི་དགེ་འདུན་པ་དང་། ཕྱིས་སུ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་རྗེས་སེར་བྱེས་གྲྭ་ཚང་དུ་སློབ་གཉེར་མཐར་སོན་གནང་བ་དགེ་བཤེས་དབང་ཕྱུག་ལགས་ཀྱིས། སོག་ཡུལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཐད་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་རིང་འདིར་ཆིབས་བསྒྱུར་སྐྱོང་ཡ་དེ་ལ་ཨ་ནི་ང་ཚོ་གནམ་གཤིས་དེ་གྲང་མོ་ཡིན་ན་ཨ་ནི་ང་ཚོའི་ངོས་ནས་ད་དཔེ་མི་སྲིད་དགའ་བ་དེ་ཟེར་ཡ་དེ་ཨ་ནི་ད་བརྗོད་མི་ཤེས་པ། ཨ་ནི་མདང་དགོང་དགོང་དག་ཡིན་ན་ད་ཅིག་གནམ་གཤིས་གངས་མང་པོ་བརྒྱབ་དུས་གནམ་གྲུ་དེ་ག་འདྲ་ཆགས་ན་ཟེར་ཡ་ཆབ་ཚོགས་སེམས་ཁྲལ་དེའི་ཐོག་ཡོད་པ་ཅིག་སྤྱིར་བཏང་ནས་ཨ་ནི་སོག་པོ་མི་མང་ཆ་ཤས་ནི་ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ལུང་པ་ནང་ལོགས་ཀྱི་ཨ་ནི་གྲོང་གསེབ་ཀྱི་ཨ་ནི་དད་པ་བྱེད་སྟངས་ཀྱི་ཡོད་རེད། བོད་ནང་ལོགས་ད་ག་ནང་བཞིན་སེམས་ཚོར་གཅིག་པ་གཅིག་རྐྱང་། ཨ་ནི་ང་ཚོ་བོད་པ་བོད་ནང་ལོགས་ཀྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་སེམས་ཚོར་ག་འདྲ་ཡོད་པ་དེ་སོག་པོའི་མི་མང་ལ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། སོག་ཡུལ་དགའ་ལྡན་དགོན་པས་ཆིབས་བསྒྱུར་གདན་ཞུ་ཐོག་སྲིད་འཛིན་དང་སྲིད་བློན། གྲོས་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་བ་ཞིག་ཡིན་འདུག་ཕྱི་ཚེས་18ཉིན་རྒྱབ་སོག་ཡུལ་དགའ་ལྡན་དགོན་པའི་སྤྱན་རས་གཟིགས་གྲྭ་ཚང་གི་མདུན་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་གྱི་ཇིང་གིས་ཁཱན་གྱི་གནམ་ཐང་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་པོའི་དད་ལྡན་མི་མང་གིས་གསོལ་འདེབས་ཞུས་པ་ལྟར། རེས་གཟའ་པ་སངས་ཉིན་སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་ནང་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། ད་རེས་ཀྱི་ཆིབས་བསྒྱུར་མ་བསྐྱངས་གོང་དུ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་མ་ཟད། ༸གོང་ས་མཆོག་གི་ཆིབས་བསྒྱུར་ལ་བཀག་འགོག་བྱེད་ཐབས་ཀྱང་བྱས་འདུག་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་གང་ཧྲུང་གིས་སོག་པོས་རྒྱ་ནག་དང་འབྲེལ་བ་སྲ་བརྟན་རྒྱུན་འཁྱོངས་བྱ་རྒྱུ་སེམས་ལ་བཞག་ནས་ལས་ཀ་བྱེད་དགོས་པ་དང་། གནད་དོན་དེའི་སྐོར་ལ་སོག་པོས་ཁས་ལེན་བྱས་པ་ཁག་དོན་འཁྱོལ་ཡོང་བར་རྒྱ་ནག་ཕྱོགས་ནས་སྐུལ་མ་ཤུགས་ཆེན་གཏོང་གི་ཡོད་ཅེས་བཤད་ཡོད་པ་མ་ཟད། ད་དུང་ཏཱ་ལའི་བླ་མར་སོག་ཡུལ་ནང་ཕེབས་རྒྱུའི་ཆོག་མཆན་སྤྲོད་མི་དགོས་ལ། ཏཱ་ལའི་ཤོག་ཁག་གི་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་ལ་ཡང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་བྱེད་མི་དགོས་ཟེར། ཁ་ས་པེ་ཅིང་དུ་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་བརྗོད་འདུག་འོན་ཀྱང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་ཡུལ་གྱི་དགའ་ལྡན་དགོན་པའི་གདན་ཞུར་སྲིད་འཛིན་མཆོག་དང་སྲིད་བློན། གྲོས་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་རྒྱབ་སྐྱོར་ཞུས་པ་ཞིག་རེད་འདུག་བོད་ཀྱི་ཁམས་ཡུན་ནན་བོད་རིགས་རང་སྐྱོང་ཁུལ་གྱི་འཇུ་བདེ་ཆེན་རྫོང་གཡང་འབྲོ་གྲོང་ཚོའི་ཡུལ་མི་ཚོས་ཨར་འདམ་དབོར་འདྲེན་ལ་བཀག་སྡོམ་དང་ངོ་རྒོལ་བྱས་པར་བརྟེན་ནས། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་པ་ཚོར་ཉེས་རྡུང་བཏང་པ་དང་། བོད་པ་20་ལྷག་ཙམ་ལ་འཛིན་བཟུང་བྱས་པའི་སྐོར་བློ་བཟང་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་གནང་པ་ཞིག་གཟིགས་རོགས་གནང་། རྣམ་པ་ཚོ་གིས་གཟིགས་པའི་གི་བརྙན་པར་དེ་ཚོ་ནི་ཕྱི་ལོ་2016་ལོ་ཡི་གི་ཕྱི་ཟླ་11་པ་གི་ཚེས་17་གི་ཞོགས་པར། ཁམས་གཅིག་གི་ཡུན་ནན་བོད་རིགས་རང་སྐྱོང་ཁུལ་གཅིག་གི་བདེ་ཆེན་རྫོང་གི་གཡང་འབྲོ་གྲོང་ཚོ་སུ་ཡུལ་བབ་ཀྱི་ཕྱོགས་ནས་རྒྱ་ནག་གཞུང་གི་ཨར་འདམ་མམ་བུ་ལ་ས་གི་རྒྱུ་ཆ་སྔོག་འདོན་གྱི་དབོར་འདྲེན་གྱི་གནད་དོན་ཐོག་ས་གནས་བོད་མི་ཚོ་གི་བཀག་སྡོམ་དང་ངོ་རྒོལ་བྱེད་པའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ། དམིགས་བསལ་ཉེན་རྟོག་པ་སོགས་གཅིག་གིས་བརྒྱ་ཕྲག་མང་པོ་ཞིག་ཁུལ་དེ་ལ་བཏང་ནས་གི་བོད་མི་གི་ཐོག་ལ་དྲག་གནོན་བྱས་པ་དང་། ཉུང་མཐའ་ཡང་མི་གྲངས་20་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་གནས་ཐོག་ཕྱི་ཚེས་17་ཉིན་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཁེ་ན་ཌ་དང་ཨ་མི་རི་ཀ། དེ་བཞིན་འཇར་མ་ནི་རྒྱལ་ཁབ་བཅས་སུ་ཕྱི་ཟླ་11་པའི་ཚེས་17་ཉིན་ནས་ཚེས་30་བར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ད་རེས་སྲིད་སྐྱོང་མཆོག་གི་གཞུང་འབྲེལ་ཕྱོགས་བསྐྱོད་གལ་ཆེ་ཤོས་གཅིག་ནི། ཐོག་མར་ཁེ་ན་ཌའི་གྲོང་ཁྱེར་ཧ་ལི་ཧྥག་སི་ནང་ཕྱི་ཚེས་18་ནས་20་བར་དུ་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཞེས་པའི་ལྷན་ཚོགས་ཐེངས་བརྒྱད་པར་མགྲོན་འབོད་གནང་བ་དང་གསུང་བཤད་གནང་རྒྱུ་དང་། ཊོ་རོན་ཊོ་དང་ཨོ་ཊ་ཝ་གཉིས་སུ་བོད་རིགས་མང་ཚོགས་ལ་གསུང་བཤད། ཁེ་ན་ཌའི་གསར་ཁང་ཁག་གི་བཅར་འདྲི་དང་ལེན་གནང་རྒྱུ། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རིགས་རྣམས་ལ་གསུང་བཤད་དང་གནད་ཡོད་མི་སྣ་དང་མཇལ་འཕྲད་གནང་རྒྱུ་རེད་འདུག་དེ་རྗེས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཧྥུར་དུ་ཕེབས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚོགས་འདུར་ཕེབས་རྒྱུ་མ་ཟད། ས་གནས་དེའི་བོད་རིགས་མང་ཚོགས་ལ་གསུང་བཤད་དང་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུ་རེད་འདུག་ཕྱི་ཚེས་18་ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དཔལ་དུས་འཁོར་དབང་ཆེན་ཐེངས་34་པའི་སྐབས་འཆར་ཅན་ལྟར་གནས་མཇལ་ཞུ་མཁན་ཚོར་དང་བླངས་ཀྱིས་ཞབས་ཞུ་གནང་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དུས་འཁོར་དབང་ཆེན་སྐབས་ཆོས་ཞུ་བ་ཚོར་སྟབས་བདེ་ཡོང་སླད་སྤྱི་ཚོགས་ཞབས་ཞུའི་སྡེ་ཚན་ཁག་དགུ་ལ་དབྱེ་སྟེ་དང་བླངས་རོགས་སྐྱོར་གནང་རྒྱུ་ཡིན་པའི་བརྒྱུད་བསྒྲགས་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་11་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཁང་ནང་དུ་གཞོན་ལྷན་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་ཚོགས་གཞོན་རྟ་མགྲིན་ཧྲི་ཅུ་ལགས། ཟུང་འབྲེལ་དྲུང་ཆེ་ངག་དབང་བློ་བཟང་ལགས་བཅས་ལྷན་ཞུགས་ཐོག་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་འཆར་ལོའི་དུས་འཁོར་དབང་ཆེན་སྐབས་ཆོས་ཞུ་བ་ཚོར་སྟབས་བདེ་ཡོང་སླད་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚོགས་ཞབས་ཞུའི་སྡེ་ཚན་ཁག་དགུ་ལ་དབྱེ་སྟེ་དང་བླངས་རོགས་སྐྱོར་གནང་རྒྱུ་ཡིན་པའི་བརྒྱུད་བསྒྲགས་གནང་སོང་། གསར་འགོད་ལྷན་ཚོགས་དེའི་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་དེ་སྔ་ཡིན་པ་ཡིན་ནའི་ཨ་ནི་མི་མང་འདི་འདྲའི་འདུ་འཛོམས་ཀྱི་ཨ་ནི་དུས་འཁོར་དབང་ཆེན་སོགས་པའི་གི་ད་ཅིག་འདི་འདྲའི་གི་དུས་ཚོད་ལ་ཡ་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་དེ་འདྲའི་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་ལན་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་ངོས་ནས་སྤྱི་ཚོགས་ཞབས་ཕྱི་འདུག་གནང་ཡས་ཀྱི་གོ་སྐབས་རག་པ་འདི་ང་ཚོ་ཡིན་པ་ཡིན་ནའི་སྐལ་བ་བཟང་པོ་ཞེ་དྲག་ཅིག་བརྩིས་བསྡད་ཀྱི་ཡོད་ཟེར་གྱི་ཞུ། ཡང་སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཟུང་འབྲེལ་དྲུང་ཆེ་ངག་དབང་བློ་བཟང་ལགས་ཀྱིས་དུས་དབང་སྐབས་སྤྱི་ཚོགས་ཞབས་ཞུའི་ལས་དོན་དང་འབྲེལ་བའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བའི་ནང་གསལ་དུ། ཐེངས་འདིའི་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་སྡེ་ཚན་དགུ་ལ་དབྱེ་ཡོད་ཅིང་། སྡེ་ཚན་དང་པོ་དེ་གསལ་བསྒྲགས་ཁང་གི་ལས་དོན་གཙོ་བོ་དེ་གསུང་ཆོས་ཀྱི་མཛད་རིམ་དང་གལ་ཆེའི་གསལ་བསྒྲགས་གཞན་ཁག་དེ་བཞིན་ཅ་དངོས་བོར་བརླག་རྙེད་སོན་བྱུང་བ་སོགས་དང་འབྲེལ་བའི་སྐོར་དང་། སྡེ་ཚན་གཉིས་པ་དེ་བོད་ནས་གསར་དུ་འབྱོར་བ་ རྣམས་ལ་ཕྱག་རོགས། དེ་ནས་ཛ་དྲག་གི་རོགས་རམ། འབབ་ཚུགས་ཁག་ཏུ་སྣེ་ལེན། རྒན་འཁོགས་དང་ཉམ་ཐག་ལ་རོགས་སྐྱོར། མི་མང་སྡོད་གུར་སྲུང་སྐྱོབ། ནད་པར་རོགས་རམ། ཚེ་འདས་བྱུང་རིགས་ལ་སྐུ་ཕུང་ཞུགས་འབུལ་བཅས་སྡེ་ཚན་ཁག་དགུ་ལ་དབྱེ་ཡོད་པའི་སྐོར་ངོ་སྤྲོད་འདི་ལྟར་གནང་སོང་། སྡེ་ཚན་དགུ་པ། རྒན་རྒོན་རྣམས་ལ་དམིགས་བསལ་རོགས་རམ། ཕྱག་རོགས་མེད་མཁན་རྣམས་ལ་དམིགས་བསལ་དང་བླངས་ཆེད་འཛུགས་ཀྱི་གསུང་ཆོས་ར་བའི་བར་ཝིལ་ཆེར་འཁོར་ལྡན་རྐུབ་བཀྱག་ནང་ཕེབས་སྐྱེལ་ཞུ་རྒྱུ། དུས་དབང་སྐབས་ཛ་དྲག་གི་འབྲེལ་མཐུད་ཨང་གྲངས་7261418777དང་ཡང་ན་99*6827444་བཅས་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས། ཡང་སྐབས་དེར་གཞོན་ལྷན་གྱི་ཚོགས་གཞོན་རྟ་མགྲིན་ཧྲི་ཆོས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། དེ་སྔ་དང་མི་འདྲ་བར་ཆོས་ཞུ་བ་ཚོས་གཞོན་ལྷན་གྱི་དང་བླངས་ངོས་འཛིན་ཐུབ་ཡ་དང་། ཡང་གཞན་ཁག་གིས་བེད་སྤྱོད་ལོག་པ་མ་ཐུབ་པའི་ཆེད་དུ། དང་བླངས་ཞབས་ཞུ་བ་ཚོའི་སྟོད་གོས་སེར་པོའི་སྟེང་དུ་ངོ་སྤྲོད་སྐྱེས་རྟགས་ཀྱི་ཨང་གྲངས་བཀོད་ཡོད་པ་མ་ཟད། མཚན་ལ་ངོས་འཛིན་ཐུབ་པའི་ཆེད་དུ་སྟོད་གོས་སྟེང་གློག་གི་འོད་བརྒྱབ་པ་ཡིན་ན་ངོས་འཛིན་ཐུབ་པའི་ཆ་རྐྱེན་ཡང་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། གང་ལྟར་སྟོད་གོས་འདི་དང་ཨ་ནི་སྐྱེས་རྟགས་ཀྱི་ཨང་གྲངས་འདི་གཅིག་པ་ཡིན་པ་གཅིག་ཆགས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཡིན་པ་ཅིག་ལ་ཡ་རྣམ་པ་ཚོ་གིས་ངོས་འཛིན་གནང་ཐུབ་པའི་གཅིག་དང་། ཨ་ནི་དེའི་ཨང་གྲངས་ག་རེ་ཡོད་པ་དེ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དང་བླངས་ཀྱི་ཨ་ནི་ཅིག་མ་དེབ་ནང་ལོགས་ལ་ཡ་འཁོད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། དུས་འཁོར་དབང་ཆེན་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཞབས་ཞུ་བ་200་ལྷག་ཙམ་ཡོད་པ་རྣམས་ནས་ཕྱི་ལོ་2016་ཟླ་བ་12་ཀྱི་ཚེས་23་ནས་འགོ་འཛུགས་ཀྱིས་ཕྱི་ལོ་2017་ཟླ་བ་དང་པོའི་ཚེས་17་བར་སྤྱི་ཚོགས་ཞབས་ཞུའི་ལས་དོན་བསྒྲུབ་རྒྱུ་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བལ་ཡུལ་གྱི་ཉེན་རྟོག་པས་ཉེ་ཆར་བཀག་ཉར་བྱས་པའི་བོད་པ་41་ཡོད་པ་ཚང་མ་ད་ཆ་གློད་གྲོལ་བཏང་ཡོད་པའི་གནས་ཚུལ་འདུག། བལ་ཡུལ་ནས་སྤྱི་སྤྱོད་རླངས་འཁོར་བརྒྱུད་དེ་རྒྱ་གར་ཕྱོགས་སུ་གནས་མཇལ་དུ་ཕེབས་མཁན་བོད་ནས་གསར་འབྱོར་བ་བོད་པ་39་དང་རྒྱ་གར་ནས་ཡིན་པའི་བོད་པ་གཉིས་བཅས་ཉེ་ཆར་སྤྱི་ཚེས་14་ཉིན་རྒྱ་གར་དང་བལ་ཡུལ་གྱི་ས་མཚམས་སུ་འབྱོར་བ་དང་། བལ་ཡུལ་གྱི་ས་གནས་ཉེན་རྟོག་པས་ཁོང་ཚོ་བཀག་ཉར་བྱས་ཡོད་པའི་ནང་ནས་བོད་པ་41་ཡོད་པའི་ནང་ནས་བོད་པ་གཉིས་མ་གཏོགས་39་ཚང་མར་བལ་ཡུལ་ནང་ཕེབས་ཆོག་པའི་ཡིག་ཆ་ཆ་ཚང་ཡོད་པར་བརྟེན་ནས། སྐབས་དེར་ས་གནས་ཉེན་རྟོག་པས་འཇུ་བཟུང་བྱས་ཀྱང་གློད་གྲོལ་བཏང་ཡོད་པ་དང་། བཀག་ཉར་བྱས་པའི་བོད་པ་གཞན་དག་གཉིས་པོ་ཡང་རྗེས་སུ་གློད་གྲོལ་བཏང་ཡོད་པས། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་སྤེལ་བའི་གནས་ཚུལ་ནང་བཀོད་འདུག། བོད་ཀྱི་9་13་ལས་འགུལ་ཚོགས་པའི་གོ་སྒྲིག་འོག་བཙན་འོག་ཏུ་ཡོད་པའི་བོད་མི་རྩོམ་པ་པོ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་དུ་སྙན་ངག་འུར་འདོན་གྱི་ལས་འགུལ་གནང་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ས་གཞི་འདིའི་ཁ་སྤུ་དང་ལང་ཚོ་ལས། ཕྱི་ལོ་2016་ཟླ་11་ཚེས་15་ཉིན་གྱི་མཚན་མོ། བོད་ཀྱི་9་13་ལས་འགུལ་ཚོགས་པས་རྒྱལ་སྤྱིའི་རྩོམ་པ་པོ་ཡི་ཉིན་མོ་སྲུང་བརྩི་དང་འབྲེལ། རྒྱ་གཞུང་གི་བཙོན་ཁང་དང་བཙན་འོག་ཏུ་ཡོད་པའི་བོད་མི་རྩོམ་པ་པོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྗེས་དྲན་མཚོན་ཆེད། ས་གདན་གཏོང་བའི་ལས་འགུལ་དང་ན་ཚ་ཁྲོད་ཀྱི་སྙན་ངག་པའི་མཚན་མོ་ཞེས་པའི་སྙན་ངག་གྱེར་འདོན་གྱི་ལས་འགུལ་ཞིག་གོ་སྒྲིག་བྱས་འདུག། ད་ལྟ་ཁྱོད་ལ་ཕ་ཡུལ་ཟེར་བ་ཞིག། ལས་འགུལ་དེ་རྡ་རམ་ཀོ་ཊི་ཡི་ཤིང་ནགས་ཚལ་དུ་མེ་བཏང་ནས་དགོང་མོ་ཆུ་ཚོད་6་པ་ནས་མཚན་མོ་ཆུ་ཚོད་8་པ་བར། བོད་མི་དང་ཕྱི་རྒྱལ་གྱི་རྩོམ་པ་པོ་དང་སྙན་ངག་པ་བཅུ་གྲངས་ཤིག་གིས་སོ་སོས་བྲིས་པའི་སྙན་ངག་དང་བོད་ནང་གི་རྩོམ་པ་པོ་རྣམས་ཀྱིས་བྲིས་པའི་སྙན་ངག་སོགས་གྱེར་འདོན་བྱས་སོང་ལ། གཞན་ཡང་དོ་སྣང་ཅན་ཁྱོན་མི་གྲངས་60་ལྷག་ཙམ་འདུ་འཛོམས་བྱས་འདུག། བོད་ཀྱི་9་13་ལས་འགུལ་ཚོགས་པའི་ཚོགས་གཙོ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལས་འགུལ་དེ་ངོ་སྤྲོད་གནང་དོན། ཆབ་སྲིད་བཙོན་པ་ནང་ལོགས་ལ་གཟིགས་པ་ཡིན་ན། ད་རྒྱབ་ལྗོངས་འདྲ་མིན་ཡོད་མཁན་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ནང་ལོགས་ནས་སྒྱུ་རྩལ་བ། ཨ་ནི་རྩོམ་པ་པོ། སྙན་ངག་པ་དེ་རང་དེ་ཚོ་རུ་ཆ་བཞག་ན་ང་ཚོ་ཧང་སང་ཡ་གལ་ཆེན་པོ་ཆགས་འགྲོ་གི་འདུག། བྱས་ཙང་ཁོ་རང་ཚོ་ལ་ཡ་དྲན་གསོ་གི་ཚུལ་བྱས། ཨ་ནི་དེ་རིང་ང་ཚོ་ནགས་ཚལ་གྱི་ཁྲོད་དུ་ཨ་ནི་སྙན་ངག་གི་མཚན་ཚོགས་ཅིག་ཨ་ནི་གོ་སྒྲིག་ཞུས་པ་ཡིན། སྐབས་དེའི་སྙན་ངག་གྱེར་འདོན་པ་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ནང་ཞུགས་མཁན་ཡོངས་ལ་བོད་ཀྱི་9་13་ལས་འགུལ་ཚོགས་པའི་བོད་ཀྱི་འཐུས་མི་གྱིས་ཁ་ལག་འཐེན་ཐུག་དྲངས་པ་སོགས་ཐེངས་འདིའི་རྒྱུན་ལྡན་མིན་པའི་དམིགས་བསལ་གྱི་ལས་འགུལ་ཞིག་བརྩམས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། Only the thoughts of you striking my mind. ཧོང་ཀོང་གི་དམངས་མཐུན་ཚོགས་པའི་དྲུང་ཆེ་ཧུའང་ཀྲི་ཧྥེང་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་སུ་གཏམ་བཤད་གནང་སྐབས། ཧོང་ཀོང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པ་ཤེས་ཟིན་པ་རེད་ཅེས་བརྗོད་འདུག། ད་ལྟ་ལོ་ན་20་ཅན་གྱི་ཧོང་ཀོང་དམངས་མཐུན་ཚོགས་པའི་དྲུང་ཆེ་ཧུའང་ཀྲི་ཧྥེང་ལགས་ཀྱིས་ཕྱི་ཚེས་16་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་གདན་ཞུས་ལྟར་ཨ་རིའི་གྲོས་ཚོགས་སུ་གཏམ་བཤད་གནང་ཡོད་པ་དང་། ཧུའང་ཀྲི་ཧྥེང་གིས་ཨ་རི་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་དམངས་གཙོའི་གནད་དོན་ལ་ཐུགས་ཁུར་གནང་རྒྱུར་འབོད་སྐུལ་ཞུས་པ་དང་སྦྲགས་ནས། ཁོང་གིས་ཧོང་ཀོང་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ཤི་ཟིན་པ་རེད། ལྷག་པར་དུ་ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱི་འོས་ཐོབ་རྩིས་མེད་བཏང་པའི་རྗེས། དེ་རིང་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་ཞུ་མཁན་གྲོས་ཚོགས་འཐུས་མིའི་འོས་ཐོབ་རྩིས་མེད་བཏང་ཆོག་ན། སང་ཉིན་རང་དབང་དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མིའི་འོས་ཐོབ་ཀྱང་རྩིས་མེད་བཏང་སྲིད་པས། དེ་ནི་གནད་དོན་ཆེན་པོ་ཞིག་ཡིན་ཞེས་བརྗོད་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།